ཟམ་པ་བསྐྲུན་ཞིང་འཁྲབ་ཁྲིད་གནང་བ། དེའི་དུས་ཐང་སྟོང་གིས་གཞན་ཕན་བདེ་ཐབས་རབ་བསམ་པར། སྒྱིད་ལུག་སྐྱེས་ན་གེགས་བར་འཕྲད། ཤོད་ཤེས་ཙམ་ནི་བསླུ་བ་བཞིན། རི་ལ་གནས་པ་སྲོག་ཆགས་ལ། སྒྲུབ་པར་ཞོན་ན་འཆི་བ་ལྟར། ང་ཡི་རྗེས་སུ་འབྲངས་པ་ན། ལྟོ་གོས་གཉིས་ལ་བློས་བཏང་དགོས། ལུས་སེམས་དགེ་བའི་ཕྱོགས་ལ་བརྩོན། ཞེས་པའི་བསླབ་བྱ་གནང་། ཐང་སྟོང་རྒྱལ་པོའི་བདག་མེད་གཞན་ཕན་གྱི་དགེ་བའི་ཐུགས་ནི་ཁོང་གི་བྱང་ཆུབ་དགེ་བའི་ཀུན་སློང་ལས་བྱུང་བ་དང་། ཁོང་གིས་གསུངས་པ་བཞིན་ཤོད་ཤེས་པ་ཙམ་ནི་བསླུ་བ་ཞིག་དང་འདྲ་བ་ལྟར། ཁོང་གི་མི་ཚེའི་ནང་ཆོས་ཉུང་བར་གསུང་བ་དང་འབད་སྒྲུབ་ལག་ལེན་བྱེད་རྒྱུ་ནི་གནས་ལུགས་ཉག་གཅིག་ཡིན་པར་བཞེད་ནས། ལས་མིའི་འདུ་ཚོགས་ཀྱི་ཁྲོད་དུ་ཁོང་གིས་ལྕགས་རྡུང་བ་དང་རྡོ་སོལ་བསྲེགས་པའི་འབུལ་བ་འབུལ་བ་དང་། ཡང་ཅ་དངོས་དབོར་བའི་ཁྲོད་ཁོང་གིས་ལྕགས་རྒྱབ་ཏུ་འཁྱེར་ནས་དབོར་བའི་གཟུགས་བརྙན་རྟག་ཏུ་མངོན་གྱི་ཡོད། ཁོང་དགུང་ལོ་76་གི་དུས། ཕ་ཡུལ་རི་བོ་ཆེར་ལྕགས་ཟམ་བཙུགས་གནང་སྐབས། ལྕགས་ཐག་གི་སྣེ་གཅིག་གློ་བུར་དུ་ཆུ་ནང་དུ་ལྷུང་ནས་བྲག་རྡོར་འཁྲིལ། མི་མང་ཡང་ཐབས་ཤེས་གཞན་མ་རྙེད་པས་ཛ་དྲག་གི་དུས་དེར་ཐང་སྟོང་རྒྱལ་པོས་དྲག་ཏུ་རྒྱུ་བའི་ཆུ་ནང་དུ་མཆོངས། གྲང་ཟུག་ཆེ་བའི་གངས་ཆུར་ལོ་ན་རྒན་པའི་སྐུ་ལུས་ཀྱིས་ཇི་ལྟར་བཟོད་པར་དཀའ་ཡང་ཁོང་གིས་སྡུག་རུས་བཟོད་བསྲན་གནང་། རྒྱུ་དངོས་ཀྱི་དབུས་ན་མཛད་འཕྲིན་རླབས་པོ་ཆེ་སྒྲུབ་ཐབས་བྲལ་བས། རྒྱུ་དངོས་སྒྲུབ་པའི་ཆེད་སྐྱེས་ཆེན་དམ་པའི་ཉམས་རྟོགས་དོར་ནས་ཁྲོམ་གཞུང་དུ་སློང་མོ་རྒྱག་པ་དང་། ཐ་ན་ལྷ་སའི་ཁྲོམ་གཞུང་དུ་ཁུང་བུ་བྲུས་ཏེ་འདུག་པ་ལ་ཇི་མི་སྙམ་པ་གནང་། ཟམ་པ་འཛུགས་ཡུལ་རྒྱ་སྐྱེད་དང་ཁ་གྲངས་མང་དུ་སོང་བའི་ཞལ་འདེབས་ལས་གྲུབ་པའི་རྒྱུ་དངོས་ཉུང་ངུས་ཆེན་པོའི་བྱ་བའི་འགྲོ་སོང་མི་འདང ། ཇི་ལྟར་བྱས་ན་དགའ་འམ་སྙམ། ཁོང་གིས་ཉིན་མཚན་ཀུན་ཏུ་དགོངས་བཞེས་གནང་མཐར་ཐབས་ཤེས་ཤིག་རྙེད་པ་ནི་ཟློས་གར་འཁྲབ་སྟོན་ཚོགས་པ་ཞིག་བཙུགས་ཏེ། མི་རྣམས་གཟིགས་མོའི་དགའ་སྤྲོ་འབྱུང་བའི་ཞོར་དུ་རྒྱུ་དངོས་སློང་བསྡུ་བྱེད་རྒྱུ་དེ་ཡིན། གསུམ། ངོ་ཤེས་ཡོད་ན་བྱ་བ་སྒྲུབ་སླ་བ་ནི་གནའ་དེང་གང་དུའང་མཚུངས། ཐང་སྟོང་རྒྱལ་པོས་ཟློས་གར་ཚོགས་པ་འཛུགས་རྒྱུའི་དགོངས་པ་ཐུགས་ལ་འཁྲུངས་རྗེས་ཕ་ཡུལ་དུ་ཕེབས། འདི་གར་འདྲིས་གཤིབ་ཡོད་པའི་ཡུལ་མི་རྣམས་ཡོད། ཕ་ཡུལ་དང་ཁ་བྲལ་ནས་ཡུན་རིང་སོང་རྗེས་ལོག་པས། ཡིད་ཡུལ་ལ་རྫོགས་མེད་ཀྱི་གསར་རྩོམ་བློ་རྩལ་སྤྲད་པ་ཇི་བཞིན་ཁོང་གིས་ཕ་ཡུལ་གྱི་རི་ཆུར་བསྟོད་པའི་སྙན་ཚིག་དང་ཕ་ཡུལ་བདེ་ཞིང་སྐྱིད་པོ་ཡོང་བར་སྨོན་ཚིག་བྲིས་ཤིང་དེ་ལ་མཚོན་པའི་གདངས་དབྱངས་ངག་ནས་འབྱིན། ཁོང་ནི་དེའི་དུས་སུ་ཟློས་གར་མཁན་པོ་ཞིག་དང་གཞས་གདངས་རྩོམ་མཁན་ཞིག་ལ་གྱུར། ཕ་ཡུལ་གཉེན་ཉེ་ཚོས་ཁོང་ལ་རྒྱབ་སྐྱོར་ཆེས་ཆེར་བྱས། ཐང་སྟོང་རྒྱལ་པོས་ཟློས་གར་འཁྲབ་སྒྱུར་གསར་རྩོམ་བྱས་པའི་རྗེས། སྐྱེས་པ་བདུན་གྱིས་ཁོང་གི་འཁྲབ་ཁྲིད་ལྟར་ལེ་ཚན་རྣམས་ནང་སྦྱོང་བྱེད་པར་ཁྲིད། སྐྱེས་པ་བདུན་པོ་དེ་རྣམས་མགྲིན་པ་བཟང་ཞིང་སྙན་འཇེབས་ལྡན་པ་དང་། གཞས་དཔོན་གྱི་སྣེ་ཁྲིད་འོག་ཚང་མ་སྟངས་སྟབས་མཉམ་མཐུན་གྱི་རྣམ་པ་ལས་ཐང་སྟོང་གི་ཟམ་པ་བཞེངས་པའི་གནས་སུ་གཅིག་པུས་གྱ་ཚོམ་གྱི་རྣམ་དཀར་མཛད་འཕྲིན་ངམ་ཤུགས་སུ་མངོན་པ་བྱས། མི་སེམས་འགུལ་བའི་གླུ་དབྱངས་ཀྱི་འགྱུར་ཁུག་འདི་བཞིན་གཞས་པ་རྣམས་ཀྱིས་ལྷིང་ཞིང་དལ་བའི་གར་སྟབས་དང་བསྟུན་ནས་མི་སེམས་ལ་གཡོ་འགུལ་དྲག་ཏུ་ཐེབས་པར་གྱུར། རི་བོ་ཆེའི་གཞུང་དུ་ཟློས་གར་ཐེངས་ཁ་ཤས་འཁྲབ་པས་ཉེ་འཁོར་གྱི་ཡུལ་མི་བཀུག་སྟེ། ཐང་སྟོང་རྒྱལ་པོའི་དཔའ་ངར་དང་བློ་ནུས་ལ་མི་རྣམས་ཀྱི་དད་མོས་ཆེན་པོ་ཐོབ། ཁོ་ཚོས་ལག་ནང་གི་ལས་རྣམས་དོར་ཏེ། དངུལ་དང་རྩམ་པ། ནས། མར། སྣུམ། ཤ། བལ་སོགས་ཀྱི་དགོས་དངོས་ཅི་རིགས་ཁྱེར་ནས་ཐང་སྟོང་ལ་ཕུལ་ཏེ་ཕན་ཅི་ཐོགས་བྱས། ཟློས་གར་འཁྲབ་ཐེངས་རེར་རྒྱུ་དངོས་མི་ཉུང་བ་ཞིག་གྲབས་གསོག་ཐུབ་པས་ཐང་སྟོང་གི་ཐོག་མའི་འདུན་མ་ཀྱང་མངོན་འགྱུར་བྱུང་ཞིང་ཁོང་གིས་ཚང་མའི་དགེ་སེམས་ལ་དྲིན་དུ་བསམ་བཞིན་མཆིས། འོན་ཀྱང་རི་བོ་ཆེ་ནི་རི་ཁུག་ཅིག་ཡིན་པས་ཁྱིམ་ཚང་ཚང་མས་ཞལ་འདེབས་ཕུལ་བའི་དབང་དུ་བཏང་ན་ཡང་ཁོང་གིས་བོད་ཡོངས་སུ་ཟམ་པ་འཛུགས་རྒྱུར་མཁོ་བའི་རྒྱུ་དངོས་མི་ལྡེང་བས་དེ་བས་རྒྱ་ཆེ་བའི་ཕྱོགས་སུ་བསྐྱོད་རྒྱུའི་དགོངས་པ་ཤར། ཕ་ཡུལ་དང་བྲལ་རྗེས་ཐང་སྟོང་གིས་ཐག་རིང་དུ་བཞུད་པའི་ལམ་བར་དུ་གླུ་གར་ཚོགས་པ་ཞིག་ཆ་གང་ནས་བཙུགས་ན་ལེགས་པ་དང་། གླུ་གར་ཚོགས་པ་ཇི་ལྟ་བུ་ཞིག་བཙུགས་དགོས་སྙམ་བཞིན་མཆིས། ཁོང་ནི་བོད་ཀྱི་ས་ཆ་མང་པོར་ཕེབས་མྱོང་ལ་ཡུལ་སོ་སོའི་གནས་ཚུལ་ཡང་རྒྱུས་མངའ་ཆེ་བས། སེམས་ནང་ད་རེས་གླུ་གར་ཚོགས་པ་དཔེ་གསར་ཞིག་འཛུགས་དགོས། དེ་ལྟར་བྱུང་ཚེ་མི་རྣམས་ཀྱི་དགའ་བསུ་ཆེ་བར་ཐོབ་སྲིད་སྙམ། གློ་བུར་དུ་ཡིད་ལ་ཐོལ་དུ་དྲན་པ་ནི་རྒྱུན་དུ་བྲོ་འཁྲབ་མཁན་ནི་སྐྱེས་པ་ཤ་སྟག་ཡིན་པས་ད་རེས་བུད་མེད་ཀྱི་གླུ་གར་ཚོགས་པ་ཞིག་འཛུགས་དགོས་སྙམ། ཁོང་བསྐྱོད་མྱོང་བའི་ས་ཆའི་ནང་ཡུལ་ཡར་ཀླུང་གི་བུད་མེད་རྣམས་ནི་སྐྱེ་འབྲས་མཚར་ཤོས་སུ་འདུག་དེས་ན་ཁོང་གིས་ཡར་ཀླུང་འཕྱོངས་རྒྱས་སུ་ཕེབས་རྒྱུར་ཐུགས་ཐག་བཅད། འཕྱོངས་རྒྱས་ཀྱང་དབུས་གཙང་གི་ལྟེ་བར་ཆགས་ཤིང་ས་ཡུལ་བཟང་བས་ཁོང་གིས་ཡུལ་དེ་ནས་ན་ཆུང་མ་བདུན་བདམས། དེ་རྣམས་ལ་ཨ་ཅེ་ལྷ་མོ་ཞེས་བཏགས། བུད་མེད་ཀྱི་ཁྱད་ཆོས་ལ་དམིགས་ནས་གར་སྟབས་དང་གླུ་དབྱངས་བྲིས། ཙན་དན་ལྷ་མོའི་གཟུགས་བྱད་ལ་གཞིགས་ཏེ་འཁྲབ་ཆས་རྒྱན་གོས་བཟོས་པ་སོགས་གྲ་སྒྲིག་ཡོངས་སུ་གྲུབ་རྗེས་གཞི་ནས་འཁྲབ་སྟོན་བྱེད་པར་བསྐྱོད། ད་ཐེངས་ཀྱི་འཁྲབ་ལུགས་ལ་འབངས་མི་སེར་གྱི་དགའ་བསུ་ཆེན་པོ་ཐོབ་ཅིང་དུས་དེ་ནས་བཟུང་གངས་ལྗོངས་ས་མཐོའི་ཐོག་གི་ཨ་ཅེ་ལྷ་མོ་ཞེས་དངོས་སུ་ཐོན་འགོ་ཚུགས། ཁོང་གིས་ལྷ་མོའི་ཚོགས་པ་འདི་ཁྲིད་ནས་བོད་ཀྱི་ས་ཆ་གང་སར་ཉུལ་ཞིང་འཁྲབ་སྟོན་བྱེད་པའི་བརྒྱུད་རིམ་ནང་ཐང་སྟོང་གིས་རྒྱུན་མི་ཆད་པར་འཁྲབ་ཚན་ནང་གི་མི་སྣ་ཁ་གསབ་གནང་བ་དང་། འཁྲབ་སྒྲ་དང་འཁྲབ་སྟོན་དུ་ཞུགས་མི་སོ་སོའི་ཁྱད་ཆོས་ལ་གཞིགས་ནས། རྒྱ་ལུ་ཞེས་པའི་མི་སྣ་གསར་དུ་ཁ་སྣོན་བྱས་པ་དེས་གཙང་གི་ཁྱིམ་ཚང་ཨ་ཕ་མཚོན་པ་དང་། རྔོན་པ་ཞེས་པ་ཉ་རྡུང་མཁན་གྱི་མི་སྣ་མཚོན་པར་བྱས། གསར་དུ་བཀོད་སྒྲིག་བྱས་པའི་མི་སྣ་དེ་དག་གིས་ཁོང་ལ་རོགས་སྐྱོར་བྱེད་པའི་སྟོབས་ཤུགས་གཙོ་བོ་ཡིན་པ་ལམ་སེང་ཤེས་པ་དང་། འཁྲབ་སྟོན་བྱས་ནས་བསོད་སྙོམས་སློང་བའི་ཐབས་སྤྱད་དེ། ཐང་སྟོང་གི་ཕུགས་འདུན་ཡང་གོམ་པ་རེ་རེ་བཞིན་མངོན་འགྱུར་བྱུང་ཡོད། མི་རྣམས་ཀྱིས་ཐོག་མར་ལྷ་མོའི་འཁྲབ་སྟོན་ལ་གཟིགས་དུས་ལྕགས་ཆས་དང་རྒྱུ་དངོས་ཞལ་འདེབས་བརྒྱབ་པ་ཕུད། ཚང་མས་སྣུམ་དང་བལ་སྣེ་ཕྲན་ཙམ་ཞིག་ཀྱང་འབུལ་སྲོལ་ཡོད་པ་ཡང་། བལ་སྣུམ་ལ་སྦངས་ནས་ལྕགས་ལ་བྱུགས་ཏེ། ཐང་སྟོང་རྒྱལ་པོས་བཙུགས་པའི་ལྕགས་ཟམ་ལ་ནམ་ཡང་བཙའ་མི་བརྒྱབ་པར་གནས་ཐུབ་པའི་བསམ་འདུན་མཚོན་བྱེད་ཡིན། ཐོག་མའི་ཞལ་འདེབས་འབུལ་སྲོལ་དེ་དག་རྗེས་སུ་ལྷ་མོ་འཁྲབ་དུས་དངུལ་དང་རྒྱུ་དངོས་སློང་མོ་བྱེད་པའི་ལུགས་སུ་ཆགས་ནས་རིམ་པས་དར་ཞིང་། ད་ལྟའི་བར་དུ་ཡང་རྒྱུན་ཆད་མེད་པར་སྣང་། ཐང་སྟོང་རྒྱལ་པོ་ཕ་ཡུལ་ནས་ཁ་བྲལ་རྗེས། ཁོང་གིས་གསར་གཏོད་མཛད་པའི་ཟློས་གར་དེ་ཕ་ཡུལ་གྱི་སྒྱུ་རྩལ་རྩེ་གྲར་གྱུར་ཞིང་། མི་རྣམས་ཀྱིས་བྲོ་གར་དེའི་མིང་ལ་ཡང་བྲོ་ཐུང་ཞེས་ཐོགས་པ་དང་། དེ་ནི་ཞབས་བྲོ་ཐུང་ཐུང་གི་རིགས་ལ་གོ་བ་ཞིག་ཡིན། ལོ་ངོ་བརྒྱ་ཕྲག་རིང་ལ་ཟློས་གར་དེ་ནི་ཡུལ་མི་ཚོས་ཐང་སྟོང་ལ་རྗེས་དྲན་གྱི་རྣམ་པ་མཚོན་པའི་འཁྲབ་སྟོན་ཞིག་ལ་གྱུར་ཡོད། ལོ་རེ་ལོ་སར་གྱི་སྐབས་ལ་ཐེངས་གཅིག་འཁྲབ་སྲོལ་ཡོད་པ་དང་། འཁྲབ་རའི་དབུས་སུ་ཐང་སྟོང་གི་སྐུ་བརྙན་ཞིག་བསྒྲིགས་ནས་མཎྜལ་སོགས་མཆོད་པ་འབུལ་སྲོལ་ཡོད་ཅིང་། ཐེངས་རེར་ཤར་ལྷོ་ནུབ་བྱང་ཕྱོགས་བཞིར་གཡང་འགུགས་བྱས་ནས་འཁྲབ་ཅིང་། ཕྱོགས་མཚམས་རེ་ལ་ཡུལ་ལུང་བདེ་ཞིང་སྐྱིད་ལ་མི་ནད་ཕྱུགས་ནད་མི་ཡོང་བའི་གསོལ་འདེབས་བྱེད་ཀྱི་ཡོད། ལྷག་པར་དུ་ནད་ཡམས་མུ་གེའི་ལོ་འཕྲད་ཚེ། ཟློས་གར་འཁྲབ་ནས་ཟློག་ཐབས་བྱེད་པ་དང་། སྒེར་གྱི་ཁྱིམ་དུ་རྐྱེན་ངན་བར་ཆད་འཕྲད་པའི་དུས་སུ་ཡང་ཟློས་གར་རུ་ཁག་གདན་འདྲེན་ཞུ་སྲོལ་ཡོད། དེའི་དུས་སུ་ཐང་སྟོང་སྐབས་ཀྱི་ཞལ་འདེབས་སློང་བསྡུ་བྱེད་ལུགས་སོར་གནས་ཡིན་ཞིང་། ལྷ་མོ་ཚོགས་པ་གདན་དྲངས་པའི་ཁྱིམ་ཚང་གིས་འཁྲབ་སྟོན་པ་ལ་བཟའ་འཐུང་མཁོ་འདོན་བྱེད་སྲོལ་ཡོད། དུས་ཡུན་རིང་མོ་བརྒྱུད་ཞབས་བྲོ་དེ་ཡང་འགུལ་སྐྱོད་བྱེད་པའི་ཆོས་ལོག་གི་རྣམ་པ་ཞིག་ལ་གྱུར་བ་དང་། གཅུང་པ་བ་རྣམས་ཀྱིས་བྲོ་ཐུང་ཐེངས་རེ་འཁྲབ་པའི་ཕན་ཡོན་ནི་བཀའ་འགྱུར་ཚར་རེ་ཀློག་པ་དང་མཚུངས་པའི་ངོས་འཛིན་བྱེད་བཞིན་མཆིས། དགའ་འོས་པ་ཞིག་ལ། བྲོ་ཐུང་གི་ཞབས་བྲོ་དེ་ཅུང་ཆ་ཚང་བའི་ངང་རྒྱུན་འཛིན་ཐུབ་སྟེ་གནས་འདུག་རི་བོ་ཆེའི་གྲོང་དུ་ང་དང་བྲོ་ཐུང་གཞས་དཔོན་སྤེན་པ་ཡུན་རིང་གླེང་མོལ་བྱས་པ་ཡིན། ཁོང་གིས་བྲོ་ཐུང་གི་གཞས་ཚིག་ཕབ་པའི་ཟིན་བྲིས་དེབ་ཆུང་ཞིག་ཀྱང་ང་ལ་བསྟན་བྱུང་ཞིང་། ནག་ནོག་ཏུ་གྱུར་པའི་དེབ་ཆུང་དེའི་ཐོག་ལ་གཞས་ཚིག་ནི་ཡིག་ནོར་གྱིས་ཁེངས་འདུག་ངས་སྤེན་པ་ལགས་ལ་གཞས་དུམ་བུ་གཅིག་བཏང་རོགས་ཞུས། དཀར་ཆ་དོད་པའི་སྤེན་པའི་ཁྱིམ་དུ་ཁོང་གིས་གདངས་དབྱངས་རིང་ལ་ཟབ་པའི་གླུ་སྒྲ་ཉན་བཞིན་ངའི་བློ་ཡིད་ནི་ལོ་ངོ་600་ལྷག་འདས་པའི་རི་བོ་ཆེའི་སྔར་སོང་གི་ལོ་རྒྱུས་ནང་སླེབས་བྱུང་། གླུ་བླངས་རྗེས་བྲོ་ཐུང་གི་ཡོང་ཁུངས་རྣམས་ཕྲ་ཞིང་ཞིབ་པར་ངོ་སྤྲོད་བྱས་བྱུང་། རི་བོ་ཆེ་བ་རྣམས་ཀྱིས་ཁོ་ཚོའི་ཕ་ཡུལ་གྱི་བྲོ་ཐུང་ནི་ཡུལ་ལུང་གཞན་ལ་མེད་པ་དང་། བོད་ཀྱི་ལྷ་མོའི་ཟློས་གར་གྱི་མ་མ་དེ་ཡིན་པར་སྤོབས་སེམས་ཀྱིས་ཁེངས། བཞི། གཅུང་པའི་ལྷ་མོ་ནི་ཐང་སྟོང་རྒྱལ་པོའི་ཕ་ཡུལ་ནས་དར་བའི་ལྷ་མོ་ཞིག་ཡིན། ཁོང་གི་ཕ་ཡུལ་རིན་ཆེན་སྡིངས་ནི་དབེན་པའི་རི་གཞུང་རིང་མོ་ཞིག་ཏུ་གནས་ཤིང་། ངག་རྒྱུན་དུ་ཨུ་རྒྱན་སྦས་ལུང་ཞིག་ཀྱང་ཡིན་པར་བརྗོད། གྲོག་རོང་དེའི་རྒྱུད་ལ་གཅུང་ཞེས་མིང་ཆགས་པ་དང་། ཡུལ་མི་རྣམས་ལ་གཅུང་པ་བ་ཞེས་བརྗོད། བོད་དུ་གཅུང་པ་དང་རྒྱལ་མཁར་བ། ཤངས་པ། སྐྱོར་མོ་ལུང་བཅས་ལྷ་མོའི་ཚོགས་པ་ཁག་བཞི་ཡི་ཁྲོད། གཅུང་པའི་ལྷ་མོ་ནི་འཁྲབ་སྲོལ་རྣམ་པ་ཆེས་སྔ་བ་དང་ཆེས་རྙིང་ཉམས་དོད་ཤོས་ཡིན། ངས་ཐང་སྟོང་རྒྱལ་པོའི་རྗེས་ཤུལ་དང་གཅུང་པ་ལྷ་མོ་བའི་རྗེས་ཤུལ་འཚོལ་སྙེག་བྱེད་པའི་བརྒྱུད་རིམ་ནང་། གཅུང་པ་ལྷ་མོའི་ལོ་རྒྱུས་གསོན་པར་ངེས་པའི་བགྲེས་སོང་པ་སངས་ལགས་དང་སྟབས་ལེགས་ཞལ་འཕྲད་བྱུང་ཞིང་། ཁོང་ནི་ད་ལྟ་འཚོ་བཞུགས་གནང་བའི་སྔར་གྱི་ལྷ་མོ་ཚོགས་པའི་ཁོངས་མི་གཅིག་པུ་དེ་རང་རེད་འདུག་ཁོང་ཁྱིམ་གྱི་སྒོ་ཐེངས་དང་པོར་བརྡུངས་དུས། སྒོ་རའི་ནང་གི་རྡོ་སྒྱེའི་སྐད་གདངས་ཀྱིས་བགྲེས་སོང་ལ་འགྲུལ་པ་སླེབས་བྱུང་ཟེར་བའི་བརྡ་སྤྲད་པ་དང་མཚུངས། ལོ་ན་80་ཕེབས་པའི་བགྲེས་སོང་ཁོང་གི་སྤྱན་གཉིས་ལོང་བར་གྱུར་འདུག་ལ། མར་འབྲོག་གི་ཞོ་ཆུ་དེ་འཕྲུལ་འཁོར་བཞིན་དུ་དཀྲུགས་ནས་བཞུགས་འདུག་ཁྱིམ་གྱི་ཉེ་གཡབ་ཏུ་ཁོང་དང་ད་ལྟ་མཐོང་དཀོན་པའི་ལྗོངས་དབྱིབས་ཀྱི་ཞོ་ཆུ་གཉིས་རིག་གནས་མྱུར་སྐྱོབ་དང་ཞིབ་འཇུག་བྱེད་ཡུལ་དུ་མཐོང་། ཁོང་གི་སྤྱང་ཉམས་ཤོར་བའི་རྣམ་པ་ལས་དུས་རབས་གོང་མའི་ལོ་རབས་40་50་འི་ནང་ལྷ་སའི་ཞོ་སྟོན་གྱི་ལྷ་མོའི་འཁྲབ་སྟོན་ཐོག་ཐེངས་10་ལྷག་ཞུགས་པ་དང་། གཟི་ཉམས་འཁྲབ་ཁྱེར་གྱིས་ཡུལ་ཕྱོགས་གཞན་གྱི་ལྟད་མོ་བ་མི་ཡིད་འགུལ་བ་བཟོས་མྱོང་བ་སུ་ཡིས་ཡིད་ཆེས་སམ། སྐུ་ན་སྨིན་པའི་པ་སངས་ལགས་ཀྱི་དྲན་ཤེས་ཤིན་ཏུ་བརྟན་ཞིང་སྐད་ཆའི་སྒྲ་དག་ལ་བརྗོད་བྱ་གསལ་པོ་འདུག་ཐེངས་དང་པོ་ཁོང་དང་འཕྲད་དུས་བཅར་འདྲི་ཆུ་ཚོད་2་ལྷག་ཙམ་བྱས་ཤིང་། སྟོད་སྐད་དམ་པའི་བཀའ་མོལ་ཁྲོད་ངས་སྔར་གྱི་གཅུང་པ་ལྷ་མོ་བའི་འཚོ་ཐབས་རྣམ་པ་གསོན་ཉམས་དོད་པོར་ཤེས་ཚོར་བྱུང་། ཡིན་ནའང་འགྲུལ་བཞུད་བྱེད་དགོས་པའི་འདོད་པ་མ་ཁེངས་པར་ཁོང་གི་ཁྱིམ་ནས་ཁ་མི་བྲལ་ཐབས་མེད་བྱུང་། ཡང་ལོ་གཉིས་པར་ཁོང་གི་སྐུ་མདུན་དུ་བཅར་དུས་ཁོང་གི་དྲན་ཤེས་ཤུགས་ཆེར་ཉམས་འདུག་ཅིང་སེམས་ནང་སྲོལ་རྒྱུན་རིག་གནས་མྱུར་སྐྱོབ་བྱེད་རྒྱུ་ནི་དུས་ཚོད་སྐར་མར་བརྩོན་ལེན་བྱ་དགོས་པ་འདུག་སྙམ། བགྲེས་སོང་པ་སངས་ལགས་ཀྱི་གསུང་ལས། ངས་ཐང་སྟོང་གི་ཟམ་པ་བསྐྲུན་པའི་ཐོག་མའི་ཀུན་སློང་གི་སྐོར་ཤོད་སྲོལ་གསར་རྐྱང་ཞིག་ཐོས་པ་ནི། ལོ་ངོ་600་ལྷག་གི་གོང་རོལ་དུ་བོད་དུ་མུ་གེ་ཆེན་པོ་ཞིག་བྱུང་ནས་ས་ཞིང་རྣམས་སྐྱ་ཐེར་དུ་གྱུར་ཅིང་མི་ཕྱུགས་ལྟོགས་གྲིས་ཀྱིས་མནར་ནས་ཉམ་ཐག་པ་ཆགས། ཐང་སྟོང་གིས་སེམས་ཅན་རྣམས་སྡུག་བསྔལ་ལས་སྐྱོབ་ཕྱིར་ཕྲག་སྟེང་དུ་འབྲུ་རས་ཁུག་ཅིག་ཁྱེར་ནས་ལྷ་སའི་ཇོ་བོ་ཤཱཀྱ་མུ་ནེ་མཇལ་དུ་ཕེབས། བླ་མ་ཐང་སྟོང་གི་བསམ་པར་གལ་ཏེ་འབྲུ་རིགས་དེས་ཇོ་བོའི་སྐུ་མདུན་གྱི་ལྷུང་བཟེད་དེ་ཁེངས་གྱུར་ན། རང་ཉིད་ཀྱིས་བོད་ཁུལ་གྱི་མུ་གེ་སེལ་ཐུབ་པ་དང་མ་ཁེངས་ཚེ་བསམ་དོན་མི་འགྲུབ་པའི་མཚན་མ་ཡིན་པར་སེམས། ཁོང་གིས་ཇོ་བོའི་སྐུ་མདུན་དུ་ཡིད་རྩེ་གཅིག་ཏུ་གསོལ་བ་བཏབ་ཅིང་ནས་འབྲུ་དལ་གྱིས་ལྷུང་བཟེད་ནང་བླུགས་ཀྱང་། ཕྱེད་འབྲུ་ཙམ་ལས་མ་ལོན་པས་ཐང་སྟོང་ཡིད་ཤིན་ཏུ་མུག་ཅིང་སྐུ་བརྙན་ལ་ཞལ་མཇལ་གནང་བཞིན་གཙུག་ལག་ཁང་ནས་རིམ་བཞིན་ཕྱིར་ཐོན། ཉིན་དེའི་མཚན་མོར་ཁོང་ལ་སངས་རྒྱས་ཀྱིས་ལམ་སྟོན་མཛད་པ་རྨིས་བྱུང་བ་སྟེ། ས་མ་ཏ་ཞེས་བྱ་བའི་ཡུལ་ཞིག་ཏུ་སྦྱིན་བདག་མིང་ལ་ཆོས་སྒྲོན་མ་ཞེས་ཡོད་པ་དེའི་སར་འབྲུ་ལྷུང་བཟེད་གང་ཡོད། རྨི་ལམ་དེས་ཐང་སྟོང་རྒྱལ་པོར་སྤྲོ་བ་ཆེན་པོ་འཕེལ་ཏེ་འཕྲལ་དུ་ལམ་སྟོན་གྱི་ཁ་ཕྱོགས་ལྟར་བསྐྱོད་ཙ་ན། སྦྱིན་བདག་དེ་ནད་ཀྱིས་ཟིན་ནས་མལ་དུ་ལུས་ཡོད་པ་མཐོང་། སྦྱིན་བདག་དེ་ཡི་ཞལ་ནས་ལྷ་བུམ་སྨན་ཟས་གང་གིས་ཀྱང་ངའི་ནད་བཅོས་མ་ཐུབ་པས་སྐྱེས་ཆེན་དམ་པ་ཁྱེད་ཀྱི་ཐུགས་རྗེས་བདག་ལ་གཟིགས་སུ་གསོལ་ཞེས་བཤད། ཐང་སྟོང་རྒྱལ་པོའི་སྨན་དཔྱད་ཀྱི་ལག་རྩལ་ནི་རྩེར་སོན་པ་ཞིག་ཡིན་པས་ཉིན་གཅིག་ལས་མ་འགོར་བར་སྦྱིན་བདག་དེ་ནད་ལས་བཅོས་ཏེ་ལུས་བདེ་བར་འགུལ་ཐུབ་པ་ཞིག་བྱུང་། སྦྱིན་བདག་དེས་དགའ་ཚོར་ཆེན་པོས་དྲིན་ཇི་ལྟར་འཇལ་སྙམ་པར་ཐང་སྟོང་གི་ཞལ་ནས་བདག་ལ་རེ་བ་གཅིག་རང་ལས་མེད་པ་ནི་ཁྱེད་ཀྱི་ཁྱིམ་ནང་གི་འབྲུ་ལྷུང་བཟེད་གང་ཡོད་པ་དེ་བདག་ལ་སྟེར་ཞེས་གསུངས་པར་ཆོས་སྒྲོན་མས་འབྲུ་བདག་གིས་སྤྲད་ན་ཆོག་ལ་ཁྱོད་ཀྱིས་བསྣམས་ཐུབ་པ་དགོས་ཞེས་བཤད། བླ་མ་ཐང་སྟོང་པས་སྦྱིན་བདག་གི་ས་ནས་རས་ཁུག་ཅིག་གཡར་ཞིང་འབྲུ་གང་བླུགས་ཏེ་ཉི་འོད་དང་ལྷན་དུ་འགྲོགས་ནས་ལྷ་སའི་ཕྱོགས་སུ་ཁྱེར། དེ་ལྟར་ཁོང་སླར་ཡང་ཇོ་བོའི་སྐུ་མདུན་དུ་ཕྱག་འཚལ་བའི་དུས་ཡ་མཚན་པའི་སྔ་ལྟས་བཟང་པོ་ཞིག་བྱུང་བ་འདི། འབྲུ་ཁྱེར་ཡོང་བ་དེས་ཇོ་བོའི་སྐུ་མདུན་གྱི་ལྷུང་བཟེད་དེ་ཡོངས་སུ་ཁེངས་པས་མ་ཚད་ཕྱི་ལ་ཡང་ལུས་ཡོང་། ཁོང་གིས་སངས་རྒྱས་ཀྱི་བྱིན་མཐུ་ཡིས་བོད་ཀྱི་མུ་གེའི་འཇིགས་པ་ལས་བསྐྱབ་ཕྱིར་བདག་ལ་ཐུགས་རྗེས་དགོངས་སུ་གསོལ་ཞེས་གསོལ་བ་སྨོན་ལམ་འདེབས་བཞིན་ཙ་ན། སངས་རྒྱས་ཀྱི་ཞལ་ནས་རིགས་ཀྱི་བུ། བོད་ཟླ་དང་པོའི་ཚེས་15་ཉིན་དེར་ཁྱེད་རང་ཡང་བསྐྱར་འདིར་ཤོག་དེའི་དུས་ངས་ཁྱེད་ལ་བཤད་ཆོག་དེའི་བར་དུ་ཁྱེད་རང་ཁྲོམ་ལམ་དུ་ཏིང་འཛིན་སྒོམ་བཞིན་སྡོད་ཅེས་པའི་གསུང་བྱོན་པར་གྲགས།